ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ལམ་བཟང་བསྟན་པ་ཟེར་གྱི་ཡོད། ང་ནི་མོན་བར་སམ་བྷོ་ཊ་གཞི་རིམ་འོག་མའི་སློབ་གྲྭའི་འཛིན་གྲྭ་ལྔ་པའི་སློབ་ཕྲུག་ཞིག་ཡིན། ད་རིང་ངས་བོད་པ་ཚོས་བོད་ཀྱི་སྐད་ཡིག་རྒྱབ་དགོས་པའི་རྒྱུ་མཚན་བཤད་ཀྱི་ཡིན། བོད་ཀྱི་སྐད་དང་ཡི་གེ་ནི་ཤིན་ཏུ་གལ་ཆེན་པོ་ཡིན། རང་གི་སྐད་ཡིག་སྦྱང་བརྩོན་ལ་དོ་སྣང་ཡག་པོ་བྱེད་དགོས། སོ་སོའི་རིག་གཞུང་དང་འབྲེལ་བའི་སྐད་ཡིག་མི་ཤེས་ན་ངོ་ཚ་པོ་རེད། ལྷག་པར་བོད་པའི་སྐད་ཡིག་ནི་ནང་པ་སངས་རྒྱས་ཀྱི་ཆོས་དང་འབྲེལ་བ་ཆེན་པོ་ཡོད། ནང་པའི་ཆོས་ནི་དེང་སང་དུས་རབས་འདི་ནང་སེམས་ཁམས་རིག་པའི་སློབ་ཚན་གལ་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད། དེང་དུས་རྒྱ་དམར་གྱིས་བོད་ནང་བོད་ཀྱི་སྐད་དང་ཡི་གེ་རྩ་མེད་གཏོང་ཐབས་བྱེད་ཀྱི་ཡོད། གོང་གི་རྒྱུ་མཚན་དེ་དག་དང་དེ་བཞིན་རྒྱུ་མཚན་གཞན་དག་མང་པོ་ལ་བརྟེན་ནས་རང་གི་སྐད་དང་ཡི་གེ་ལ་དོ་སྣང་ཡག་པོ་བྱེད་དགོས། ང་ནི་ད་ལྟ་ནས་སྦྱང་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད། ཐུགས་རྗེ་གནང་།